ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ཚང་མ་ལོ་བདེ་པོ་བདེ་རྐྱང་ཡིན་གྱི་རེད། ང་ཡང་བདེ་པོ་བདེ་རྐྱང་ཡིན། ཨ་ནི་ད་ལྟ་ང་དེ་མགྲོན་ཁང་ལ་ཡོད། ད་ལྟ་དེ་ཨ་ནི་ཕྱི་ལོགས་ལ་འགྲོ་ནས་སླེབས་ཡིན་པ། ད་ལྟ་ཨ་ནི་ཅོ་སྤེན་པ་ད་ད་ལྟ་སླེབས་རྒྱུ་རེད་ར། ཨ་ནི་ཆུ་ཚོད་3་པ་ཙམ་སླེབས་ལབ་ས་ཅོ་སྤེན་པ་ཡ། འོ་འདི་ནི་ང་རོགས་པ་ངོ་ཤེས་པ་ཅིག་ཡོད་ད། ང་ཚོ་ས་ར་གཅིག་པ་རེད། ཨ་ནི་གྲོགས་པོ་ཅིག་ཡོད་ད་ར། འོ་འདི་ང་རང་གཉིས་མཉམ་དུ་ཨ་ནི་འདིར་ཕྱིན་པ་ཉོ་ཆ་རྒྱག་ཡ་ད་རྩ་རེ་པ་རེ་མང་པོ་ཞིག་འདུག་དེ་རྐང་སུ་ཉོ་ཡ་འགྲོ་ད། རྔན་པ་ནང་རྔན་པ་ཉོ་ཡ་འགྲོ་ད། ཨ་ནི་བེག་ཉོ་ཡ་འགྲོ་མང་པོ་ཞིག་བསྐུར་ས་ར་ཨ་ཅག་ཡོད། ཨ་ནི་འོ་འདི་ཚང་མ་ཉོས་ཚར་ཡིན་ར། རོགས་པ་མཉམ་དུ་ཉོས་བཞག་ཡིན་པ། མཉམ་དུ་ཨ་ནི་ཁ་ཅིག་ན་ན་ཅོ་སྤེན་པ་སླེབས་ན་ཡ་འགོར་ཡ་རེད་ཤག་ཁ་ནི་ཅོ་སྤེན་པ་མོལ་ལ་འགྲོ་དགོས་ལབ་ས། མོལ་ལ་འགྲོ་ན་ཡང་མང་པོ་འགོར་གྱི་ར་ཡ། ཨ་ནི་འོ་འདི་ཡིས་ང་ཅ་ལག་དེ་ཚོ་ཚང་མ་སྔོན་ལ་ཉོས་བཞག་ཨ་ནི་ཅོ་སྤེན་པ་སླེབས་ན་ཨ་ནི་ཁ་ཐུག་ཨ་ནི་ཅོ་སྤེན་པ་ཨ་ནི་མོལ་ལ་འགྲོ་ཡ་ར་ཡ། འོ་འདི་ནི་དེ་རིང་ད་རོགས་པ་དཔེ་ཡག་པོ་ཕན་ཐོགས་སོང་། གཞན་པ་ཡང་རོགས་པ་མེད་ན་ཡང་གཅིག་པུ་འགྲོ་ར་ཡ། སོ་སོ་སྐྱིད་པོ་མི་འདུག་ར་གཅིག་པུ་འགྲོ་ན། འོ་འདི་ནི་དེ་ད་རོགས་པ་མཉམ་དུ་ཅ་ལག་ཉོ་ཡ་ཚང་མ་ཉོས་ཟིན། ད་ང་ཅ་ལག་བསྡུ་གསོག་རྒྱག་འོས་དེ་ཚང་མ་ཡ། ད་བེག་ནང་ཤོང་ང་ཤོང་ལས་རེད་ཡ། དང་པོ་ཅ་ལག་ཨོ་སི་མང་པོ་ཡོད་ད་ར། ད་ཤོང་ན་འགྲིག་ས་ར། ཡ་ཡ་རྣམ་པ་ཚོ། རྗེས་ལ་ཅོ་སྤེན་པ་སླེབས་ར་ངས་སྟོན་གྱི་སྟོན་གྱི་བྱེད་གོ། ད་ལྟ་རང་ཅོ་སྤེན་པ་སླེབས་སོང་། ང་ད་ལྟ་ཉལ་བསྡད་པ། ད་གིན་ཕྱི་ལོགས་འགྲོ་ས་ཐང་ཆད་ས། ད་ཅོ་སྤེན་པ་ཡ་མོལ་འགྲོ་ཡ་མེད་ལབ་སོང་། ཡ་ཐག་རིང་དྲགས་ཤག་དུས་ཚོད་ཚང་མ་ཟ་ཡི་འདུག་ལབ་སོང་། ཨ་ནི་འོ་འདི་མོལ་འགྲོ་ཡ་མ་རེད། ཀེན་སེལ་ཆགས་སོང་། ཡ་ཅོ་སྤེན་པ་ཅིག་ལབ་ཡ། བཀྲ་ཤིས་བདེ་ལེགས་ལ། ཚང་མ་བཀྲ་ཤིས་བདེ་ལེགས། ད་ལྟ་ཅོ་སྤེན་པ་ཕྱི་ལོགས་ལ་འགྲོ་སོང་ཡ། ཁ་ལག་ཅིག་ཟ་བར་འགྲོ་ས། ང་ད་ད་གིན་རོགས་པ་མཉམ་ཁ་ལག་ཟ་ཡིན་པ། འོ་འདི་རྒྱགས་བསྡད་ཤག་ཨ་ནི་ད་གིན་ཡར་མར་སྐོར་ར་མང་པོ་རྒྱག་ར་ཡ། ཨ་ནི་ཐང་ཆད་ནས་ང་གཉིད་ཤོར་ཤག་ཡ། འོ་འདི་ད་ད་ལྟ་ཅོ་སྤེན་པ་ཕྱི་ལོགས་ལ་འགྲོ་ས་ཤག་ཁ་ལག་ཟ་ཡིན། ད་ངས་ཅ་ལག་ད་གིན་ག་རེ་ཉོས་འདུག་ལྟ་ལོ། ད་གིན་ད་ང་ཐང་ཆད་སྟོན་འོ་བསམ་ས། ང་རང་ཐང་ཆད་གཉིད་ཤོར་ཤག་ང་ཕྱུ་པ་གཉིས་ཁྱེར་སླེབས་ཡིན་པ་ཡ། ཕྱུ་པ་གཉིས་ཁྱེར་སླེབས་ཡིན་པ་ར། གཅིག་ཚེས་པ་1་ལ་གྱོན། གཅིག་ཚེས་པ་3། ཚེས་པ་1་གྱོན་འདི་རྙིང་པ་རེད་ཡ། ཚེས་པ་3་གྱོན་འདི་ད་ང་ར་ད་གིན་ཁ་སང་བཙེམས་ས་ཡ་ངེད་ཀྱི། རྙིང་པ་རུ་ཡ་ཉོས་ཡ། ད་གིན་རུ། སྤོ་ཅི་ཉོས་ས་ཡ། ཇེ་ལི་རུ་ཡ། འདི་རུ། སྣང་གསལ་ལ་ཉོས་ཡིན་པ། འདི་ཇེ་ལི་དང་། འདི་ཀ་ཀ་ཅིག་ཟེར་ཉོས་ཡིན་པ། འདི་ང་རང་གྲོགས་མོ་ལ་ཉོས། བེག་སྟོད་བེག་རེད། གྲོགས་མོ་དགེ་རྒན་རེད་ལ། པང་སུ་ཉོས་ཡིན་ལ་ས་དེ། ད་འདོད་པང་སུ། ང་ཅོ་ཅོ་ཉོས་ཡིན། ཅོ་ཅོ་གི་སང་ལ། དེ་ད་ཀོ་ཧྥི་བཏུང་ས་དེ་རེད། མི་ནི་སོ་ལ་ཀོ་ཅན་ཉོ་རྒྱུར། འདི་ཚང་མ་ངའི་དུག་ལོག་རེད་ཤག་ད། འདི་ཅོབ་སི་ཊིག་རེད། ཀོ་ཅན་ཉོས་པ་ཁ་སང་། ཅོབ་སི་ཊིག་ད་མི་ལ་རྔན་པ་སྤྲད། ཀོ་ཅན་བེག་ཅིག་ཉོས་འདི། རྔན་པ་སྤྲད། འདི། ཅིག་འདི་རེད། ཊི་ཤར་ཉོས། ངེད་ཀྱི་འདི་ག་རེ། ཨ་ཅག་སྤུ་གུ་ཆེ་ཤོས་བརྗོད་ར། ཆེ་ཤོས་ལ་ཨ་ཅག་ཆེ་ཤོས་དེ་སྤུ་གུ་ཡོད་ར། བསོད་ནམས་ནོར་ལ་ཊི་ཤར་ཅིག་ཉོས་ཡིན་པ། རྡ་རམ་ས་ལ་ཉོས་རྒྱུ་རེད། ཧ་ལོ། གཞན་པ་ངའི་རྔན་པ་ག་པར་བཞག་བསྡད་ཤག་ཡང་། འདི། ཇེ་ལི་འདུག་ཡ། ཨ་ནི་རོ་གསུམ་ཉོས། སྤུ་གུ་ལ་རྔན་པ་སྤྲད་ཡག་པོ་འདུག་ཨ་ཅག་སྤུ་གུ། ཨ་ནི་འདི། ཨ་ནི་ཞིམ་པོ་བིས་ཀེཊ་འདུག་ཡ། ཀུ་ཀིས་ཞིམ་པོ་འདུག་ཡ། འདི། རྔན་པ་མང་པོ་འགྲོ་ཆགས་སོང་ཡ། འོ་འདི་ཡ། ཅ་ལག་ཤོང་ས་མ་རྔན་པ་འདི་དོན་དག་འདི་ད་ཡ་ཆ་ཡོད་འགྲོ་འདུག་འདི་ཀྱི་མ་ད་རེད། མཆོག་འཛིན་ལ་སློབ་གྲྭ་འགྲོ་བའི་བེག་ཅིག་ཉོས་པ། བསྟན་འཛིན་བེག་བེག་ཉོས་པ། འདི་ཡང་ཇུས་སི་ལ་བེག་ད་ང་ཅ་ལག་བེག་བྱེད་ན་མ་ཐུབ། ཅ་ལག་བེག་བྱས་ཏེ་མང་ཤོས་འདི་ཡང་ཉོས་ཚར་ནས་ཏག་ཏག་ཀ་ལར་ཡང་སྙིང་རྗེ་མོ། གཞན་ཚོང་ཁང་གཞན་པ་ཅིག་མཐོང་ས་འདི་ཉོས་ཚར་ར་ནི་བཞག་བཞག་ད་ ང་རང་ཉར་དགོས་ཟེར། འདི་ང་གྲོགས་པར་སྤྲད། ཨོ་ད་ཅོ་སྤེན་པ་ཨ་ནི་ཁྲོམ་ལ་ཉོ་ཆ་རྒྱག་ནི། ད་ཅོ་སྤེན་པ་སྐྲ་གཏུབ་པ་ཡོང་ས་ན་སྐྲ་གཏུབ་པ་ཡོང་གི། ཨོ་ད་ད་ལྟ་ཅོ་སྤེན་པ་ང་གཉིས་ཨ་ནི་ཟ་ཁང་ལ་ཁ་ལག་ཟ་ལེ་ཡིན་པ། ཆུ་ཚོད་8་པ། ཨོ་ད་ཁ་ལག་སླེབས་སོང་། ཁ་ལག་མང་པོ་མངགས་མེད། ཁ་ལག་ཟ་ས་སུ་ང་ཚོ་ནང་འགྲོ་དུས། ཁ་ལག་ཞིམ་པོ་བྱུང་སོང་། འདི་གང་འདི་ན་ཁོ་ནི་ཇུ་ད་ཁོང་འགྲོ་ཡ་མ་རེད་འོ་འདི། འདི་གང་འདི་ན་ཇུ་ད་ཁོང་འགྲོ་ཡ་མ་རེད། ཁ་ཤས་ཁོང་འགྲོ་འུར་ད་བས། མིང་མ་ད་ཁ་ས་ཇུ་ད་ཁོང་ལས་ས། ང་ཆ་པ་ཁོང་ལེན་པ་ཆ་པ། ངའི་ཆ་པ་ཁོ་རེད། ཨ་ལ་ངའི་ཆ་པ་ནང་ལོགས་ལ་ཤོག་ད་ནང་ལ་སླེབས་སོང་། འདི་ཅོ་སྤེན་པ་དོ་ལོ་ཅམ་འདི་ཤི། འདི་ད་ལྟ་ཅ་ལག་ཡོད་ཤོང་མ་ས། ངས་ཀྱི་བེག་ནང་ཅ་ལག་ཤོང་མ་ས་ར། ཨ་ནི་འོ་འདི་གི་ཅ་ལག་ཆ་བ་ཚང་མ་ཅོ་སྤེན་པ་ཅི་བེག་ནང་བླུགས་ཡིན་པ། འོ་འདི་གི་ཅོ་སྤེན་པ་ཡང་སྣོ་རུས་ཤིན་ཚོ་ཆེ་དེ་ཤོ། འོ་འདི་ང་དེ་གཉིད་ཚང་མ་དཀྲོགས་སོང་། གཉིད་འུར་ཁུག་མི་འདུག་ད་ལྟ་ཆུ་ཚོད་3་པ་རེད། ཨ་ནི་ཅོ་སྤེན་པ་ང་གཉིས་ཐོན་འདུག་ཨེར་པོར་ལ། ཆུ་ཚོད་3་པ་ཡིན་འགྲོ་ཅེས་མི་འདུག་ཞོགས་པ་ཡིན་འགྲོ་ད། ཨོ་ད་ང་ཚོ་ཁ་ལག་ཟ་ཡིན། གྲོད་ཁོག་ཡོད་ཐུག་སོང་། ཁམ་ནས་ཤའོ་ར། ཅོ་སྤེན་པ་དང་འོ་ཡ། སྣོ་རུས་ཆིས་ཏེ། སྣོ་རུས་ཆིས་ནས། འཁོར་འཁོར་ན་ཉལ་དུས་སམ། ཐང་ཆད་ནས་ད། ང་གཉིད་ཆེ་ཤོས་མ་ས་ཡ། སྣོ་རུས་ད་ནམ་རྒྱུན་བྱེད་ཀྱི་ཡོད་ནི་དེ་རིང་གཅིག་པ་ར། ཐང་མ་ས། ད་བ་ཤོད་དེ་ཉི་མ། སྒམ་རུ་དེ་དེ་འོ་རང་བྱེད་ཀྱི་ཡོད་ད་བ་ཤོད་ཚོ། སུ་ང་། ང་ལ་ཡིན་ན། ང་དང་འོ་གཉིད་ཡག་པོ་བྱེད་ཁུག་མ་སོང་། ཆུ་ཚོད་1་མ་ཞིག་ཡོད་མ་རེད། གཉིད་ཡོད་མ་རེད། ཉིན་གུང་ཉལ་ཡིན་ལན་པ། ཉིན་གུང་ཉལ་ཉལ་ཡང་། ཉིན་གུང་ཉལ་ཉལ་ནམ་རྒྱུན་ཉིན་གུང་ཉལ་ནས་ང་གཉིད་ཁུག་གཉིད་ཁུག་ད་མིག་མ་ད་ལྟ་ག་ས་ལོ་ག་ཚོད་རྗེས་ལ་ནང་འགྲོ་གི་རེད། ལོ་གསུམ་རྗེས་ནང་། ཨོ་ལོ་གསུམ་རྗེས་ནང་འགྲོ་གི་རེད་མིག་མ། ཨ་ནི་ག་འདྲ་ད་སེམས་པ་ལ། ཚོར་བ་ཡ། ཚོར་བ་ག་འདྲ་འདུག་ཚོར་བ་རྦད་བདེ་བ་རེད། ཨ་ལས། ཚོར་བ་ཡོད། འདི་ག་ལ་ང་གནམ་གྲུ་ནང་ཐེངས་མ་དང་པོ་རེད་ཡ། ད་ཁྱོད་ཚོ་ཡིད་ཆེས་ཡོད་ན་ཧ་མ་སོང་། ང་ཐེངས་མ་དང་པོ་རེད་ཡ། ག་ཅི་ན་ན། འདི་ངས་ང་གནམ་གྲུ་ནང་འགྲོ་མཁན་ཡོད་མ་རེད། ཡག་ཤོས་ང་རྡ་རམ་ས་ལ་ལ་ང་འདི་ནང་སླེབས་པ་ག་རེ། ཊེན་ནང་སླེབས་རེད། ཨ་ནི། འོ་འདི་དེ་ལོག་ཌའུན་ཆགས་ར། ང་ཚོ་འདི་ང་རྡ་རམ་ས་ལ་སླེབས་ས་ནས་གཞི་ནས་ལོག་ཌའུན་ཆགས་རེད་ཡ། འོ་འདི་ཊེན་ནང་སླེབས་རེད་ཡ། འདི་ནས་ང་ཕྱི་ལོགས་ལ་ནི་ཐག་རིང་པོ་འགྲོ་མཁན་མ་ས་མི་སི་ད་ལྡི་ལི་འགྲོ་དང་སྦིར་འགྲོ་དང་། ཨ་ནི་སོ་པེ་མ་འགྲོ་མ་ཤི་ཡ། གཞན་པ་ཡ་ཐག་རིང་པོ་ཨ་ནི་ལྷོ་ཕྱོགས་འགྲོ་མཁན་མ་ས་འོ་འདི་ཡ། འདི་ངས་ད་ང་ཡང་སྔོན་མ་འདི་ལ་བསྡད་འོ་ར་མཐོ་སློབ་མའི་སོར་བསྡད་འོ་ར། འོ་འདི་དེ་ཐག་རིང་པོ་འགྲོ་མཁན་འོ་མ་ར། ད་ལྟ་ཡ། ད་ཐེངས་མ་དང་པོ་ཆགས་ཡོད་ཙང་ང་གནམ་གྲུ་ནང་ཡ་འོ་འདི་ཡ་ཞེད་དེ་ཤི་ང་། ཁ་ལོ་གནམ་གྲུ་ཡ། ཨ་ནི་ཕུར་བུ་སེམས་པ་ཤི་ལ་ས་སེམས་པ་ཚང་མ་ཤི་ཁམས་ཁྲ་རུ་ཤི་སྐྱེ་ལ་སོང་འདི་ང་ཡོད་ཞེད་དེ་ཤི་ཡ། ང་མ་ལྟ་ཐུབ་ས་མ་རེད། ཞེད་ཚོ་ཡོད་རེད། ཡོད་མ་རེད། ཚང་མ། སྐྱིད་པོ་ད་ཕོར་སི་ཁ་ལོ་རེད། དང་ཤོས་བ་ཅིག་ཁྱོད་རང་གི་ཁ་ལོ་རེད། ཚོར་བ་ཅིག་ཡོད་ར། གནམ་གྲུ་ནང་འགྲོ་ཡ་དེ་ད་ཁྱོད་རང་ག་ལེ་ག་ལེ་ད་འདོད་སྐྱིད་པོ་སྐྱིད་པོ་བྱུང་བ་རེད་ད། ད་ང་ཚོ་འདི་སླེབས་ག་རེ། སྦེང་ལོར་ལ་སླེབས་སོང་། ཨ་ནི་ག་རེ། ད་ང་ཚོ་སེ་ཊ་ལའིཊ་བྷས་སི་ཊེན་འགྲོ་འདོད་ཡ། ཨ་ནི་རྗེས་ལ་དང་པོ་སེ་ཊ་ལའིཊ་བྷས་སི་ཊེན་སླེབས་ཡོད་དུས་ཁ་ལག་ཅིག་ཟ་འོ་དུ་གྲོད་ཁོག་ཡོད་ལྟོགས་སོང་ཡ། ཁ་ལག་ཅིག་ཟ་ཨ་ནི་འགྲོ་ཡ་ཡིན། སྐྲ་ཚང་མ་ཟིང་དུ་ཤི་ཚང་ཡོད། ད་ལྟ་རང་ཆོས་དཔོན་པ་ཨ་ནི་ཁ་ལག་ཟ་ཡིན་ཏེ་ཅི་ཀེན་བི་རི་ཡ་ནི་ཟ་ཡིན་ཡ། ཞིམ་པོ་དཔེ་འདུག་སྐྲ་ཚང་མ་ཟིང་མིག་སྤུ་ཚང་མ་བརླག་ཅིག་ལྟ་ངན་ཅིག་ཡ། འོ་འདི་ད་ང་ཚོ་བྷས་ཀོ་ལེ་གྷལ་བྷས་ལ་འགྲོ་ཡ་ཡིན་ད་ལྟ། བཀྲ་ཤིས་བདེ་ལེགས། སླེབས་སོང་ན། Wow. After 3 years. ལོ་3་རྗེས་ལ། ཕྱི་རྒྱལ་ལས་གཅིག་པ་ར་ད། ཨ་མ་དང་ཨ་བཀྲ་ཤིས་དང་དབྱངས་སྒྲོན་ཁོང་ཚོ་ཚང་མ་མའི་སུར་ལ་ཡོད་རེད་ད་ལྟ། འོན་ཏེ་ཨ་མ་ཁོང་ཚོ་ད་ལྟ་ནང་ལ་ཡོད་མ་རེད། ཨ་ནི་དེ་རིང་དགོང་དག་སླེབས་དགོས་རེད་ནང་ལ། ད་ང་སྐྲ་ཟིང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 ་རེད། མགྱོགས་མགྱོགས་ང་འདི་ལ་སྒྲོན། གདོང་པ་འགྲོ་སྒྲོན་ཡ། འོན་ཏེ། ཕ་ཡི་བ་ལམ་ཁ་བཟོས་དུས་དང་འོན་ཅི་ན་ང་ཚོ་མོ་ཊ་ཡ་ནང་བར་དུ་སྐྱེལ་ཡི་རེད་ར་ཡིན་ནི། ཕ་ཡི་ས་ཁྲ་ལམ་ཁ་བཟོས་དུས་དང་འོན་ཏེ་མ་ནི་ཨ་ནི་སྦག་སྦག་ལ་སླེབས་རེད། ཨ་ཁུ་སྦག་སྦག་ལ་སླེབས་ཡིན་པ། ཨ་ཁུ་བཀྲ་ཤིས་བདེ་ལེགས། ཨོ་ཡ་མེད་རེད། ཨ་ཁུ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐམ་པོ་ཆགས་དེ་ང་ག་འདྲ་ཆགས། སྐམ་མི་འདུག་ཆགས་འདུག་ཨ་ཡ་ང་ད་ལྟ་དྲག་པོ་དྲག་པོ་རེད་ཡ། ད་ང་འོན་ཏེ་གདོང་པ་འགྲོ་དྲན་ང་ཡོད་ག་དེ་ཤག་མ། ཡ་ཡ་ད་རྣམ་པ་ཚོ་ང་དེའུ་དང་པོ་བཞིན་འབྱོར་སོང་། ད་ང་གཟུགས་པོ་ཚང་མ་དྲག་པོ་དྲག་པོ་ད་ལྟ། གཟུགས་པོ་བཀྲུས་མགོ་བཀྲུས་ཚང་མ་བྱས་ཡིན། ཡ་ཡ་ཨ་ནི་རྣམ་པ་ཚོ་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ལགས་སོ།